འོ་ལགས་སོ། དེ་ནས་ད་གང་གི་དོན་དུ་བརྩམས་པ་ཟེར་བ་འདིའི་སྐབས་ལ་ད་ང་ཚོ་དོན་དག་ཧ་གོ་དགོས་ཡ་གཙོ་བོ་གཅིག་དེ། རྒྱལ་སྲས་ལག་ལེན་37་ཟེར་ཡ་འདི་ཚིག་གི་དབང་དུ་བྱས་པ་ཡིན་ན་བསྟན་བཅོས་ཆུང་ཆུང་ཅིག་ཨ་ནི་ཚིག་དེ་ཡང་ཧ་ཅང་ལས་སླ་པོ། དཔེ་ནང་ལོགས་ལ་ཚིག་མཁྲེགས་པོ་དང་། འོ་དེ་འདྲའི་གི་ཅིག་རིགས་ལམ་མང་པོ་དང་དེ་འདྲའི་མེད་པ་བྱས། ཧ་ཅང་ཚིག་ལས་སླ་པོ་ཅིག་གི་སྒང་ནས་གསུངས་བཞག་པ། འོ་དེ་འདྲ་ཅིག་རེད། ཡིན་ན་ཡང་འདིའི་བརྗོད་བྱ་ནང་དོན་གྱི་ཆ་ནས་བཤད་པ་ཡིན་ན། རྒྱལ་བའི་གསུང་རབ་མཐའ་དག་གི་སྙིང་པོ་བསྡུས་པ། རྒྱལ་བའི་གསུང་རབ་མཐའ་དག་ལབ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་རྒྱུད་གཉིས། མདོ་ལ་ཐེག་པ་གསུམ། ཉན་ཐོས་རང་རྒྱལ་བྱང་ཆུབ་བྱང་སེམས་ཀྱི་ཐེག་པ་གསུམ། ཡང་ན་སྡེ་སྣོད་གསུམ་ལ་སོགས་པའི་ཨ་ནི་མདོ་ཚང་མ། ཨ་ནི་གསང་སྔགས་རྒྱུད་སྡེ་བཞི། ཚང་མའི་ནང་དོན་ཚུར་མདོར་བསྡུས་པ་ཡིན་ན། རྒྱལ་སྲས་ལག་ལེན་37་འདིའི་ནང་ལོགས་ལ་མ་འདུས་པ་ཡོད་མ་རེད། ཡིན་ཙང་། རྒྱལ་སྲས་ལག་ལེན་37་འདི་རྒྱལ་བའི་གསུང་རབ་མཐའ་དག་གི་སྙིང་པོ་བསྡུས་པ་དེ་རེད། དེ་ག་འདྲ་ཅིག་རེད་ལབ་པ་ཡིན་ན། དཔེར་ན་ང་ཚོ་བོད་བརྒྱུད་ནང་བསྟན་གྱི་གཞུང་ལ་དབུ་མ་ཆེན་པོ་དང་། ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་ཟེར་བ་ལ་སོགས་པའི་ཧ་ལས་པ་མང་པོ་ཅིག་ཡོད་རེད་ད། ཉམས་ལེན་གྱི་རིམ་པ་ལབ་ན་འདྲ། ལྟ་གྲུབ་ཀྱི་རིམ་པ་ལབ་ན། ལྟ་སྤྱོད་ཀྱི་རིམ་པ་ལབ་ན། དེ་འདྲ་ཧ་ལས་པ་ད་མང་པོ་དེ་འདྲ་ཡོད་པ་རེད། ཡིན་ན་ཡང་། ཕྱག་རྒྱ་ཆེན་པོ་བཤད་ན་འདྲ། རྫོགས་པ་ཆེན་པོ་བཤད་ན་འདྲ། བསྐྱེད་རིམ་རྫོགས་རིམ་བཤད་ན་འདྲ། ག་འདྲའི་འདྲ་ཞིག་བཤད་ན། ག་འདྲའི་འདྲ་ཞིག་བཤད་ན་ཡང་། བདེན་པ་བཞི། ཉམས་ལེན་གྱི་རིམ་པ། དེ་ལས་མ་འདའ་བ་རེད། ལམ་བསྒོམ་པར་བྱ། ཨ་ནི་འགོག་པ་མངོན་དུ་བྱ་ཟེར་བ་དེ་རེད་ད། མདོར་ན་ཕྱག་རྒྱ་ཆེན་པོ་བསྒོམ་ན་འདྲ། རྫོགས་པ་ཆེན་པོ་བསྒོམ་ན་འདྲ། དབུ་མ་ཆེན་པོ་བསྒོམ་ན་འདྲ། དམིགས་ས་དེ་ག་རེ་རེད་ལབ་ན་སངས་རྒྱས་ཡིན་ཟེར་བ་དེ་རེད་བ། ཨ་ནི་བདེན་བཞིའི་འཇུག་ལྡོག་དང་། ཨ་ནི་རྟེན་འབྲེལ་ཡན་ལག་12་འཇུག་ལྡོག་གི་རིམ་པ། ཨ་ནི་འདི་ལས་མ་བརྩམས་པའི་གསུང་རབ་སྣ་གཅིག་མེད་པ་རེད་ད། ཐེག་པ་ཆེན་པོ་ཡིན་ན་འདྲ། ཐེག་པ་ཆུང་ངུ་ཡིན་ན་འདྲ། གསང་སྔགས་རྡོ་རྗེ་ཐེག་པ་ཡིན་ན་འདྲ། ག་འདྲའི་འདྲ་ཅིག་ཡིན་ན་ཡང་། དལ་འབྱོར་དོན་ཆེན་རྙེད་དཀའ། ཚེ་མི་རྟག་པ། འཁོར་བ་ལ་སྙིང་པོ་མེད་པ། དལ་བ་བརྒྱད་དང་འབྱོར་བ་བཅུ་ཐོབ་པའི་ལུས་རྟེན་འདི་ཨ་ནི་གལ་ཆེན་པོ་ཡིན་པ། ཨ་ནི་རང་ཉིད་གཅིག་པུ་ཞི་བ་དོན་གཉེར་གྱི་བློ་སྤངས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བརྩོན་དགོས་པ། ད་དེ་བཤད་ཀྱི་ཡོད་རེད། ཐེག་ཆེན་གྱི་ཨ་ནི་མདོ་རྒྱུད་གཉིས་ལ། རྒྱལ་སྲས་ལག་ལེན་37་གྱི་སྐབས་འདི་ལ་གསུངས་པའི་ལྟ་བ་དང་སྤྱོད་པའི་རིམ་པ་འདི་ལས་འདས་པ་ཅིག་འདི་ལས་ལྷག་པ་ཅིག་མེད་པ་རེད། ང་རང་འདྲ་བོ་ཅིག་ཡིན་ན་ཅིག་རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་དེ་འདྲའི་མང་པོ་མང་པོ་ལ་སློབ་སྦྱོང་བྱས་ཉམས་ལེན་བྱས་དེ་འདྲ་ཧ་གོ་མཁན་དེ་འདྲ་མ་རེད་དེ། རྫོགས་པ་ཆེན་པོ་དང་ཕྱག་རྒྱ་ཆེན་པོ་གི་གཞུང་དེ་འདྲའི་གི་ཨ་ནི་གཞུང་དེ་འདྲ་ལ་ལྟ་མྱོང་། སློབ་སྦྱོང་བྱས་མྱོང་། དེ་འདྲ་གི་ཅིག་ཨ་ནི་ཆོས་སྦྱིན་དེ་འདྲ་ཡང་ཐོབ་མྱོང་། མདོར་ན་དེ་ཚོའི་ནང་ལ་ཡང་བདེན་པ་བཞིའི་འཇུག་ལྡོག་གི་རིམ་པ་འདི་གསུང་གི་ཡོད་པ་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ལམ་བསྒོམ་པར་བྱ། འགོག་པ་མངོན་དུ་བྱ་ཟེར་བ་འདི་གསུང་གི་ཡོད་པ་རེད། རྒྱལ་སྲས་ལག་ལེན་37་འདིའི་ནང་ལོགས་ལ་བདེན་པ་བཞི་གི་འཇུག་ལྡོག་གི་རིམ་པ་ཚང་ལ་མ་ནོར་བ། གཞན་དོན་སྒྲུབ་པའི་ཐབས་ཚང་ལ་མ་ནོར་བ། ཡང་དག་པ་ཅིག་བསྟན་ཚར་བ་རེད། ཡིན་ཙང་རྒྱལ་བའི་གསུང་རབ་མཐའ་དག་གི་སྙིང་པོ་བསྡུས་པ་ཡིན་ན་རྒྱལ་སྲས་ལག་ལེན་37་འདིའི་ནང་ལོགས་ལ་འདུ་གི་ཡོད་རེད། སྐབས་འདི་གཅིག་དེ་ཧ་གོ་དགོས་འདུག་གཉིས་ནི། རྒྱལ་སྲས་ལག་ལེན་37་མའི་ཆེད་དུ་བྱ་བའི་གདུལ་བྱ་ཟེར་གྱི་ཡོད་རེད་ད། དམིགས་བསལ་དེ་ལ་སློབ་སྦྱོང་བྱེད་མཁན། ད་ག་རེ་ལབ་དགོས་རེད་ཟེར་ན། རྒྱལ་སྲས་ལག་ལེན་37་གྱི་གཞུང་འདི་ལ་བརྟེན་ནས་རང་ཉིད་ཀྱི་མངོན་འདོད་སྒྲུབ་ཐུབ་མཁན། རྒྱལ་སྲས་ལག་ལེན་37་མའི་གདུལ་བྱ་ཡིན་ན་ག་འདྲས་ཅིག་དགོས་རེད་ལབ་ན། རྒྱལ་སྲས་ཀྱི་ལམ་ལ་སློབ་པར་འདོད་པའི་གང་ཟག་ཅིག་དགོས་ཀྱི་ཡོད་རེད། ཐེག་པ་ཆེན་པོ་ལ་ཨ་ནི་སློབ་པར་འདོད་པའི་གང་ཟག་རྒྱལ་སྲས་ཀྱི་ལམ་ལ་སློབ་པར་འདོད་པའི་གང་ཟག་དེ་འདྲ་ཅིག་ཡིན་དགོས་ཀྱི་ཡོད་པ་རེད། ཡིན་ཙང་ང་ཚོ་སོ་སོ་རང་ཉིད་རྒྱལ་སྲས་ལག་ལེན་37་མའི་ཆེད་དུ་བྱ་བའི་གདུལ་བྱ་རེད་དང་མ་རེད། དངོས་གནས་དྲང་གནས་སོ་སོའི་སེམས་ལ་རྒྱལ་སྲས་ཀྱི་ལམ་ལ་སློབ་པར་འདོད་ཀྱི་འདུག་དང་མི་འདུག་སོ་སོའི་སེམས་ལ་རྒྱལ་སྲས་ཀྱི་ལམ་ལ་སློབ་པར་འདོད་པའི་བསམ་བློ་ཅིག་ཡོད་པ་ཡིན་ན། ང་རང་ཚོ་རང་ཉིད་རྒྱལ་སྲས་ལག་ལེན་37་མའི་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་རེད་བསྡད་ཡོད་པ་རེད། འོ་དེ་འདྲ་ཅིག་རེད། ཨ་ནི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།